Hands if you don't cheat. क्या होना मैडम? ཨ་ཙི་སེ་སི་ཤི་ན། བསོད་ནམས་བསྟན་པ། བསོད་ནམས་བསྟན་པ། ང་འདི་ཨ་ནི་ག་བ་འདུག་ས་ས་དེ་ངས། ངའི་ཨ་ནི་ལ་ར་མོ་ཨ་ནི་ལ་འོ་ཟེར། ཨ་ནི་བྱེད་པ་སྙིང་པོ་ལ་ཟེར། བྱེད་པ་སྙིང་པོ་མ་ཤེས་མ་ཆོ་རིན་པོ། ཀྱེ་མ་ལ་མི་ཤེས་ཀྱི། སུ། རེད། ཨ་ཙི་བསོད་ནམས་བསྟན་པ་ཚེ་དབང་པིང་ཆུང་དབང་ཆ་འགྲམ་དུ་བསོད་ནམས་བསྟན་པ། བསོད་ནམས་བསྟན་པ་ར་རང་སྐྱེ་བ་རེད། ང་ཚོ་ར་རང་སྐྱེ་བ་རེད། ཨ་ལེ་ཌོག་ཊར། ཨ་ཤ་འགྲོ། ཨ་ལེ་ལེ་ལེ། ཨ་ཅོ་ཀྱེ་པ། Where is your bro མཁས་གྲུབ་ས་ཀོ་མཁས་གྲུབ་མཁས་གྲུབ་མཁས་གྲུབ་ག་རེད། མཁས་གྲུབ་ག་རེད། མཁས་གྲུབ་ལ་དམག་མི་ལ་ཡ་རེད། मतलब कुछ भी। བསོད་ནམས་བསྟན་པ་ད་ཡི་གེ་ཡག་པོ་སྦྱངས་མ་ཤག་ཟེར། Can you join me your live? So these guys དེ་ལ་ལའིབ་ཇོའིན་བྱས་མི་འདུག Sorry ལ། ཨེ་འདྲ་འགྲོ་མ་རེད། ང་མ་ཕྱིན་ནས་འགྲོ་མ་རེད་ཡོ། བྱས་ཡོད་མ་རེད་དེ་ལ། ངས་འདི་ན་ལས་མར་ད་འདི་མིང་ཨེ་འདི་འགྲོ། Forbidden ནི་ད། རེད་guys། དེ་ཚོ་ག་ཡ་མ་ཁོ་ཚོ། Meet my mom ལན་པ་ཉོ། Meet my mom ལན། མི་ཞེ་དྲག་ལྟ་ངན་མི་འདུག་42་སོང་། 42་ལན་མང་པོ་རེད། མང་པོ་རེད། འདྲ་མི་འདྲ་ག་ལེ་འདྲ་མི་འདྲ་རེད་ལས་མར་འདོད་ན། ག་ཚོད་ཚོད་གོ་མ་ས་གོ་མ་ས་ལ་ད་ང་ལ་པུ་ར། ཨེ་འདི་འདྲ་ལྟ་ངན་ཡོད་མ་ང་ལ་ཨེ་འདི་འདྲ་ཡོད་མར། ང་ལ་ལྟ་ངན་ཨེ་འདི་འདྲ་ཡོད་མར། འདི་མ་ལ་མ་འཇོར་ཨ་འདྲེ། ན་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 རེ་ལེ་དུ་ལེ་འཇོར་མ། མེ་སེ་ཇི་ཡ་མེ་བཏང་གི་འདུག་ས་པད་མ་ཆོས་སྒྲོན། Sorry, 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 sorry. པད་མ་ཆོས་སྒྲོན་མེ་སེ་ཇི་ག་ལེན་པས། པད་མ་ཆོས་སྒྲོན་ག་ལེན་པས། པད་མ་ཆོས་སྒྲོན། Sorry, sorry. ང་ཐོ་མ་སོང་ཨ་མ་ཉམས་ཏི་ཤེས་པ་གོས་མ། ཨེ་སོ་ད་ལྟ། Let's see, guys. ད་དེ་ཚོང་ལ་ད་བུ་ཡ་རབ་ཙ་རང་བྱེད་དོ་ག་ཤི། སེམས་པ་ན་ན་ན་རེ་ལེ་ད། ཨ་མ་རམ་འགྲོ་ཡིན་པ། ཨ་མ་དང་མོ་རམ། ཨ་ཙོ་ལེ་པ། ལེ་ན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 ་རེ། དེ་དེ་དེ་ཧུ་བེ་ཀི་མ་ངོ་ནི་སི། Guys, ད་སི་པེམ་ཅི་ད་ལེ་བུ་ཡ་རབ་བུ་ཡ་རབ་འཇིགས་ཤོས། བུ་ཡ་རབ་འཇིགས་ཤོས་ལེ། བན་ད་ར་འཇིགས་ཤོས། འདི་ལོག་དྲན་སོ་ཁ་ལེ་རེད། ད་མི་མང་པོ་ལེ་ད་ལེ། མེ་སེ་ཇི་ཡ་མེ་བཏང་གི་འདུག་ཟེར། པད་མ་ཆོས་སྒྲོན་ང་མཐོང་ཡ་མ་སོང་མ་ཤེས། Sorry. ཚང་མ་ལ་འདི་ཡོད། ཝི་ལེ་ད། སུས་ལེ། སུས། སུས་མ་རེད་ཡ། ང་ཚོ་སུས་མ་རེད་ད། ངས་བི་ཌིའོ་གཅིག་ལ་ལེ་འདུག་ང་བར་འདི་བྲིས་སོང་ཟེར་སབ་ཊའི་ཊལ་ཡོད། སུས། Never mind my སུས་ལེན་ཡོད། ང་མེ་སི་ཕེན་ཡིན་ལེན། བྱ་ཞེས་ཡ། ཨེ་ཀ་མེན་ན་བྲིས་ན་ཟ་ར་ཡ། སུས་ཕེན་གྱི་ང་ཉང་ཉང་ར་ཡ། བསོད་ནམས་ལ་བཀྲ་ཤིས། བཀྲ་ཤིས་བདེ་ལེགས། ངོ་སྒྲོལ་མ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་མང་པོ་མང་པོ་ཡོད། མི་བདེ་པོ་ར་ཁྱིམ་མཚེས་བདེ་པོ་ར་ཚང་མ་བདེ་པོ་ར། མི་ག་ས་དཔལ་འབྱོར་ཀུན་དགའ་གི་ཆེ་ནལ་ལ་ཀུན་ཚང་མ་གི་ཡོད་ཡག་པོ་རྒྱབ་སྐྱོར་བྱེད་ཀྱི་འདུག་ཚང་མ་ལ་ཡང་དག་པོ་འདུག་ཅེས་ལ་ཡ་ཡིན། Where is your bro མཁས་གྲུབ། སོན་མ་ལགས་སོན་མ་ལགས་བཀྲ་ཤིས་བདེ་ལེགས་སོ་བཀྲ་ཤིས་བདེ་ལེགས་མི་ངོ་Big fan to your food lover, thank you so much. འདི་འགྲོ་མི་འདུག་ཡ། Subscriber ལ་ད། འགྲོ་ཆུག་ལས་དེ་འཛོམས་མི་འདུག་ཁུ་ཚིག་ཤོད་རེད་ཟེར། འབྲོག་ཕྲུག thank you so much. སེམས་པ་ནང་ལོགས་བྱས་ན་འགྲིག་ས་རེད་ལབ་དགོས་མི་འདུག་ལེ། འདི་ནས་ཚང་མ་ག་ཅི་དེ་ཡོད་ཚང་མ་ག་ནས་ཡིན་པས་འོན་ཏེ་ཆེ་ནང་ལ་སྐྱོར་རོགས་བྱེད་ད། ག་ནས་ག་ནས་བལྟས་ཡོད་ར། བི་ཛི་ནེ་སི་ཡག་པོ་འགྲོ་གི་འདུག་ད་ལྟ། སྟབས་ལེགས་པོ་དེ་གནམ་གཤིས་གྲང་སོང་། ཡག་པོ་འགྲོ་གི་འདུག་ཨ་ནི་ཚང་མ་ག་ནས་ཡིན་པས་ཆེ་ནང་སྐྱོར་རོགས་བྱེད་ད། དཔལ་འབྱོར་ཀུན་དགའ་ག་ཅི་སབ་སི་ཀ་རའི་བར་ཚོ་ཚང་མ།